ཨོ་རྣམ་པ་ལྷན་རྒྱས་ཚོ་ཁམས་བཟང་། ཉིན་གུང་བདེ་ལེགས། ང་ད་ལྟ་ས་ཡུལ་དངོས་ནས་ཨ་ནི་དབུས་གཙང་གི་གཞིས་ཀ་རྩེ་གཙང་བཀྲ་ཤིས་ལྷུན་པོ་དགོན་པ་དུ་སླེབས་བསྡད་ཡོད། ཨ་ནི་དེ་རིང་ཞོགས་ཀས་ལྷ་ས་ནས་རྡོག་ཐོན་བྱས་རྗེས་ཨ་ནི་རིན་སྤུངས་རོང་བྱམས་ཆེན། ད་རི་བོ་བྱམས་ཆེན་ཟེར་དུས་ཙང་ང་རང་ཚོ་གི་གཞིས་ཀ་རྩེ་གི་གནས་ཀྱི་གནས་སྒོ་ལྟ་བུ་ཅིག་ཆགས་བསྡད་པ་རེད། དེ་དང་གཞིས་ཀ་རྩེ་ལ་བྱམས་པ་རྣམ་གསུམ། ཨ་ནི་དེ་བྱས་རྗེས་རིན་སྤུངས་བྱམས་ཆེན་དེ་མཇལ་ཁ་ཡོང་བ་ཡིན། ཨ་ནི་ད་ལྟ་གཙང་བཀྲ་ཤིས་ལྷུན་པོ་དགོན་པ་འདིའི་ཨ་ནི་ལོ་རྒྱུས་མདོར་བསྡུས་ཅིག་རྣམ་པ་ལྷན་རྒྱས་ཚོར་སྒྲོག་སྦྱང་ཞུས་བསམ་སོང་། འདིའི་རྩིག་པ་དཀར་པོ་འདི་ནི་ཨ་ནི་ང་རང་ཚོ་གི་ཨ་ནི་ཞོ་སྟོན་གྱི་ཁ་ཐུག་ལ་གུ་གུ་བཀྲམ་གནང་སའི་ཨ་ནི་གྱང་ངོས་དེ་འདྲ་ཅིག་རེད། ད་ག་ནང་བཞིན་པའི་འདིའི་དགོན་པ་འདི་ནི་ཨ་ནི་ཐམས་ཅད་མཁྱེན་པ་ཨ་ནི་རྗེ་དགེ་འདུན་གྲུབ་པ། ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་དང་པོ་ཨ་ནི་རྗེ་དགེ་འདུན་གྲུབ་པའི་ཕྱག་བཏབ་པའི་ཨ་ནི་དགོན་པ་བ་འདི་རེད། འདི་རྗེ་དགེ་འདུན་གྲུབ་པ་གིས་ཁོ་རང་རང་གི་ཕྱག་བཞེས་བྱས་རྗེས་ཇོ་བོ་ཤཱཀྱ་མུ་ནེ་གི་སྐུ་ཅིག་བཞེངས་གནང་བ་རེད་ལ། ད་ག་ནང་བཞིན་པའི་ཨ་ནི་དེའི་ནང་ལོགས་ལ་རྗེ་དགེ་འདུན་གྲུབ་པ་གི་སྐུ་བརྙན་དང་ད་ག་ནང་བཞིན་པའི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྐུ་བརྙན། ཨ་ནི་ད་ག་ནང་བཞིན་པའི་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ། རྗེ་བཙུན་འཇམ་དཔལ་དབྱངས་སྤྱན་རས་གཟིགས། ཨ་ནི་འོ་དེ་འདྲ་བྱས་བྱས་དགོན་པ་འདི་ནི་ཨ་ནི་གཙང་བཀྲ་ཤིས་ལྷུན་པོ་དགོན་པའི་འདུ་ཁང་ཆེན་པོ་དེ་རེད། ད་འདི་ནས་ཚུར་བྱེད་དུས་ཙམ་འདིའི་ལྷ་ཁང་འདི་ནི་ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ཨ་ནི་དངུལ་གདུང་གི་གདུང་འདི་ལྷ་ཁང་བ་འདི་རེད། པཎ་ཆེན་བློ་བཟང་ཆོས་རྒྱལ། ཨ་ནི་འདི་ནི་ཨ་ནི་ང་རང་ཚོ་གི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་མཆོག་གི་ཨ་ནི་སྐུ་གདུང་མཇལ་ཡུལ་ཞུ་ཡས་ཀྱི་ལྷ་ཁང་འདི་རེད། ཨ་ནི་འདི་ནས་ཅི་ཅི་འདུག་ཅི་ཅི་ད་འདི་རྗེ་བཙུན་བྱམས་པ་མགོན་པོ། རྒྱལ་བ་བྱམས་པའི་སྐུ་བརྙན་དེ་མཇལ་ཡུལ་ཞུ་ཡས་དེ་བསྡད་འདུག་ལ། དེ་ནས་འདིའི་ཚུར་ཕྱོགས་དེ་ཡང་ཨ་ནི་ང་རང་ཚོ་གི་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གི་གསེར་གདུང་ཆེན་པོ་དེ་འདིའི་ནང་མཇལ་ཡུལ་ཞུ་ཡས་འདུག་བྱས་ཙང་ད་ལྟ་ང་རང་ཚོ་ཐམས་ཅད་མཁྱེན་པ་རྗེ་དགེ་འདུན་གྲུབ་པ་གི་དགོན་པ་དེ་ཕྱག་བཏབ་ནས་ད་ལྟ་བར་དུ་ལོ་ངོ་577་གི་ལོ་རྒྱུས་ལྡན་བསྡད་བཞག་ད་ག་ནང་བཞིན་པའི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་གིས་འདི་གནང་ནས་བཞུགས། ཨ་ནི་འདི་ལ་ཡང་གསོལ་བ་སྨོན་ལམ་བཏབ་ཡས་དེ་མ་བརྗེད་པ་གནང་རོགས་གནང་། སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་ཆེད་དུ་སྨོན་ལམ་ཡག་པོ་སྐྱོན་རོགས་གནང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། རེ་ཞུ་དན་བྱ་གོ།